རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་ལེ་ཚན་ལྔ་པ་དེ་ཞུ་ཡ་ལ་ང་རང་གིས་འབད་བརྩོན་བྱས་ཡིན། བརྙན་ཐུང་དེ་གསན་གཟིགས་གནང་བར་བརྟེན་ནས་རྣམ་པ་ལྷན་རྒྱས་ཐུགས་སྨོན་གསོ་བའི་རེ་བ་དང་བཅས་ནས་བརྙན་ཐུང་དེ་འགོ་འཛུགས་རྒྱུ་ཡིན། འོ་ལགས་སོ། ད་ཁ་སང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ད་དམ་པའི་ཆོས་ཟབ་མོ་ཞུ་ས་གི་ཨ་ནི་ཁོ་རང་གི་དགེ་བའི་བཤེས་གཉེན་ལ་ད་ཕུལ་ཡ་གི་ནོར་ལོངས་སྤྱོད་དེ་ཚོ་མེད་ནས་ད་ཁོ་རང་སྤྱིར་བཏང་ད་ཐབས་ཤེས་རྣམ་པ་སྣ་ཚོགས་བཏང་རེད། ཡིན་ན་ད་ཐབས་གང་དགོས་ཅིག་མ་རག་ནས་ད་མཐའ་མ་ལ་ཁོ་རང་གི་ལུས་བཙོངས་ནས་ད་མཆོད་པ་དེ་འདྲའི་བཏང་ཡས་ཀྱི་བསམ་བློ་འཁྱེར་ནས་ད་ཁོ་རང་གི་ལུས་དངོས་སུ་སྦྱིན་པ་བཏང་དགོས་དེ་འདྲ་ཁྱེར་བ་ར། ད་དེ་འདྲ་གི་ལུས་དངོས་སུ་སྦྱིན་པ་བཏང་དུས་སྐབས་སུ་ད་ཁོ་རང་གི་ལུས་ལ་སྡུག་བསྔལ་སེམས་ལ་ན་ཚ་ཤུགས་ཆེན་པོ་ཡོད་པའི་དེ་འདྲའི་གི་གནས་ཚུལ་ཉམ་ཐག་པ་དང་འུ་ཐུག་པའི་དེ་འདྲའི་གནས་ཚུལ་དེ་ཚོ་ད་ཚོང་དཔོན་གྱི་བུ་མོ་ཅིག་མཐོང་སོང་ཨ། ཚོང་དཔོན་གྱི་བུ་མོ་དེ་གིས་མཐོང་དེ་ཚོང་དཔོན་གྱི་བུ་མོ་དེ་གིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་སྐད་ཆ་དྲིས་དུས་སྐབས་སུ་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་ད་ལུས་སྦྱིན་པ་བཏང་དགོས་གནས་ཚུལ་དེ་ཚོ་དེ་འདྲ་དེ་འདྲ་རེད་ཟེར་ནས་བཤད་དུས་སྐབས་སུ་ད་ཚོང་དཔོན་གྱི་བུ་མོ་དེ་དཔེ་མི་སྲིད་ཀྱི་ཁོ་རང་ལ་དད་པ་སྐྱེས་ཡིད་སྨོན་ཤོར། དེ་ནས་ཚོང་དཔོན་བུ་མོ་དེ་གིས་ད་ཁས་ལེན་ཡག་པོ་ཅིག་བྱས་སོང་། ཁྱོད་རང་ད་དངོས་གནས་ཁོ་རང་དམ་པའི་ཆོས་དང་ཁྱོད་རང་གི་དགེ་བའི་བཤེས་གཉེན་ལ་ཕུལ་ཡག་གི་རྒྱུ་ནོར་ལོངས་སྤྱོད་མེད་ན་ཁྱོད་རང་གི་ལུས་ལ་དཀའ་ངལ་དེ་འདྲ་དེ་འདྲ་བཏང་དགོས་མ་རེད། ད་དེ་རིང་ནས་བྱས་ནས་ཁྱོད་རང་གི་དགེ་བའི་བཤེས་གཉེན་ལ་ཕུལ་ཡག་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ངས་ཁྱོད་ལ་སྤྲད་ཆོག་ངས་ཁྱོད་རང་ལ་རྒྱུ་ནོར་ལོངས་སྤྱོད་སྤྲད་པ་མ་ཟད་པའི་ད་དེ་རིང་ནས་བྱས་ནས་ང་རང་ཡང་ཁྱོད་རང་གི་མཉམ་དུ་འགྲོ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ནས་དམ་པའི་ཆོས་ཟབ་མོ་དེ་ག་ཞུ་ག་འགྲོ་གི་ཡིན། དེ་ཡིན་ཙང་ད་དམ་པའི་ཆོས་ཟབ་མོ་དང་དགེ་བའི་བཤེས་གཉེན་ལ་ཕུལ་ཡག་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ངས་ཁྱོད་ལ་སྤྲད་ཆོག་ཟེར། ད་ཁྱོད་རང་ང་རང་གི་ཁང་པ་ནང་ལ་ཤོག་ངས་ཡབ་ཡུམ་གཉིས་ལ་སྐད་ཆ་དེ་ཚོ་ཚང་མ་དྲིས་ནས་ངས་ཁྱོད་རང་ལ་ནོར་ལོངས་སྤྱོད་དེ་ཚོ་སྤྲད་དགོས་ཟེར་ནས་ད་ཁས་ལེན་བྱས་པ་རེད། དེ་ནས་ཚོང་དཔོན་གྱི་བུ་མོ་དེ་གིས་ད་མོ་རང་གི་ཡབ་ཡུམ་གཉིས་ལ་ད་བཀའ་འདྲི་ཅིག་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད་ཟེར་བ་ཡིན་ན། ཡབ་ཡུམ་གཉིས་ལ་ཁྱེད་རྣམ་པ་གཉིས་ལ་ཡོད་པའི་ད་རྒྱུ་ནོར་ལོངས་སྤྱོད་གསེར་དང་མུ་ཏིག་བཻ་ཌཱུརྱ་ཕྲེང་བ་དང་མེ་ཏོག་ལ་སོགས་པ་ད་མཆོད་པའི་རྫས་རྣམ་པ་སྣ་ཚོགས་ག་རེ་ག་རེ་ཡོད་མེད་དང་། ཨ་ནི་ནོར་ལོངས་སྤྱོད་ག་རེ་ག་རེ་ཡོད་མེད་ཚང་མ་ང་ལ་སྤྲད་རོགས་བྱེད། དེར་མ་ཟད་ཀྱི་ད་ཁྱེད་རང་གི་འཁོར་དུ་གྱུར་པའི་གཡོག་མོ་བུ་མོ་500་དེ་དག་ཀྱང་གནས་སྐབས་ཅིག་ང་ཚོའི་མཉམ་དུ་རོགས་པོ་ལ་བཏང་རོགས་བྱེད། གང་ཡིན་ཟེར་ན་ད་ང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་མཆོད་པའི་རྫས་དང་ཨ་ནི་ནོར་ལོངས་སྤྱོད་དེ་ཚོ་ཕུལ་ནས་ད་ང་རང་ཡང་ཁོ་རང་གི་མཉམ་དུ་དམ་པའི་ཆོས་ཟབ་མོ་དེ་ཞུ་གར་འགྲོ་གི་ཡིན་ཟེར་ནས་སྐད་ཆ་དེ་ཞུས་པ་རེད། དེ་ནས་ཚོང་དཔོན་གྱི་བུ་མོ་ཡི་ཡབ་ཡུམ་གཉིས་དེ་གིས་དེ་ནས་ཚོང་དཔོན་གྱི་བུ་མོ་ལ་ད་ཡང་སྐད་ཆ་ཅིག་དྲིས་པ་རེད། འོ་བུ་མོ་ལགས། ད་ཁྱེད་རང་ང་ཚོའི་ཁང་པ་ཡི་ནོར་ལོངས་སྤྱོད་དང་མཆོད་པའི་རྫས་རྣམ་པ་སྣ་ཚོགས་དང་ཨ་ནི་ང་རང་ཚོའི་འཁོར་དུ་གྱུར་པའི་གཡོག་མོ་བུ་མོ་500་དེ་དག་ཁྱེར་ནས་ད་ཁྱོད་རང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ག་རེ་བྱས་ནས་ཕུལ་དགོས་རེད། ཁོ་ལ་ཕུལ་དགོས་རྒྱུ་མཚན་དང་གནས་ཚུལ་དེ་འདྲ་ག་རེ་ག་རེ་ཡོད་ཟེར་ནས་སྐད་ཆ་དྲིས་པ་རེད། དེ་ནས་ཚོང་དཔོན་གྱི་བུ་མོ་དེ་གིས་ད་ཡབ་ཡུམ་གཉིས་ལ་སྐད་ཆ་ཚང་མ་གཙང་མ་བཟོས་རེད། ད་ཕུལ་དགོས་རྒྱུ་མཚན་དང་དགོས་པ་ག་རེ་ག་རེ་ཆགས་རེད་ཟེར། ད་ཁ་སང་གནས་ཚུལ་འདྲ་མི་འདྲ་ཆགས་སོང་། བདུད་སྡིག་ཅན་གྱིས་བར་ཆད་བཏང་། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ད་ལུས་དེ་ཚོ་ཉོ་གར་སླེབས། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཁོ་རང་གི་ལུས་དེ་ཚོ་དངོས་སུ་དེ་འདྲ་དེ་འདྲ་བཙོངས། དེ་འདྲའི་གི་སྡུག་བསྔལ་ཉམ་ཐག་པ་དེ་ཚོ་བུ་མོ་མོ་རང་གི་མཐོང་ཡོད་ཀྱི་ད་གནས་ཚུལ་ཚང་མ་ཞུས་པ་རེད། མདོར་ན་ད་དེ་འདྲའི་གནས་ཚུལ་ཚང་མ་ཞུ་དུས་ཙམ་པ་དེ་ནི་ཚོང་དཔོན་གྱི་བུ་མོ་ཡི་ཡབ་ཡུམ་གཉིས་དེ་དངོས་གནས་ཁོ་རང་དཔེ་མི་སྲིད་ཧ་ལས་དད་པ་སྐྱེས། ཡིད་སྨོན་ཞུ་ཤོར་བ་རེད། ད་ཡིད་སྨོན་ཤོར་བ་མ་ཟད་ད་ཚོང་དཔོན་གྱི་བུ་མོ་ཡབ་ཡུམ་གཉིས་ཀྱིས་ཡང་ད་ག་རེ་ཞུས་པ་རེད་ཟེར་བ་ན། ད་དེ་འདྲ་ཡིན་ན་ད་དངོས་གནས་ཁོ་རང་ཡིན་ད་ཡིན། དེ་འདྲའི་གི་སྐྱེས་བུ་དམ་པ་དམ་པའི་ཆོས་ཟབ་མོ་དེ་འདྲ་ཞུ་མཁན་གྱི་གང་ཟག་ཡིན་ན་ད་ཁོང་ཚོ་ལ་ད་རོགས་པ་བྱེད་དགོས་ད་དགོས། དེ་འདྲ་ཡིན་ན་ངས་ཁྱོད་རང་ལ་ད་ང་རང་ཚོའི་ཁང་པ་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་དང་ནི་ཤིང་རྟ་500་ཐམ་པ་དང་ང་རང་ཚོའི་འཁོར་དུ་ཡོད་པའི་བུ་མོ་500་དེ་དག་ཐམས་ཅད་ཀྱང་ཁྱོད་རང་ལ་དེ་རིང་སྤྲད་ཀྱི་ཡིན། སྤྲད་པ་མ་ཟད་ཡབ་ཡུམ་ང་རང་གཉིས་ཡང་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བུ་མོ་ཁྱེད་རང་མཉམ་དུ་འགྲོ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ནས་དམ་པའི་ཆོས་ཟབ་མོ་དེ་ག་ཞུ་བར་འགྲོ་གི་ཡིན་ཟེར་ད་ཁས་ལེན་དཔེ་མི་སྲིད་བཟང་པོ་བྱས་པ་རེད། ད་དེ་འདྲའི་གི་ཡབ་ཡུམ་གཉིས་ཀྱིས་ཁས་ལེན་བྱེད་དུས་སྐབས་སུ་ད་ཚོང་དཔོན་བུ་མོ་དེ་གིས་ཡང་བསམ་བློ་ག་རེ་འཁོར་བ་རེད་ཞུས་པ་རེད། འོ་ཕ་མ་གཉིས་ལ་ཡིན་ད་ཡིན། ད་ཁྱེད་རང་ཚོ་དངོས་གནས་ཁོ་རང་དམ་པའི་ཆོས་ཟབ་མོ་དེ་འདྲའི་ཞུ་ཡ་གི་བྱ་བ་ལ་ང་རང་གིས་བར་ཆད་བཏང་གི་མེད། ད་ཡབ་ཡུམ་ཁྱེད་རང་གཉིས་ཡང་ད་ང་རང་ཚོ་མཉམ་དུ་འགྲོ་ནས་དམ་པའི་ཆོས་ཟབ་མོ་དེ་ཞུ་རོགས་བྱེད། ད་དེ་འདྲའི་ད་ཁོ་རང་ཚོའི་སྐད་ཆ་ཚང་མ་མཐུན་པ་རེད། དེ་ནས་ཚོང་དཔོན་གྱི་བུ་མོ་དེ་དཔེ་མི་སྲིད་སེམས་པ་དགའ་བོ་ཆགས་རེད། ད་མོ་རང་གིས་བཀའ་འདྲི་ཞུས་པ་ནང་བཞིན་གྱི་ཡབ་ཡུམ་གཉིས་ཀྱིས་ད་ནང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ག་རེ་ག་རེ་གི་ཡོད་མེད་ཚང་མ་ཕུལ་གྱི་ཡིན་ཟེར་ཁས་ལེན་བཟང་པོ་བྱས་སོང་ཨ། དེ་ཙང་ད་མོ་རང་དཔེ་མི་སྲིད་དགའ་བོ་ཆགས། མོ་རང་གི་བསམ་པའི་དོན་དེ་ཚོ་གྲུབ་པ་རེད། ད་མོ་རང་གིས་ད་དེ་འདྲའི་བྱས་ནས་ད་མོ་རང་གི་ཡབ་ཡུམ་གྱི་ཁང་པ་ནང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་དང་མཆོད་པའི་རྫས་རྣམ་པ་སྣ་ཚོགས་ག་རེ་ག་རེ་འདུག་ཟེར་བལྟ་ནས་ད་མོ་རང་གིས་ད་གྲ་སྒྲིག་བྱས་པ་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཕུལ་ཡས་ཀྱི་ཆེད་དུ། ད་མཆོད་པའི་རྫས་རྣམ་པ་སྣ་ཚོགས་ཕུན་སུམ་ཚོགས་པ་དེ་འདྲ་གྲ་སྒྲིག་བྱས་པ་རེད། མོ་རང་གིས་མེ་ཏོག་ཁ་དོག་སྣ་ཚོགས་ཐ་དད་པ་དེ་ཚོ་དྲི་བཟང་པོ་ཁ་དོག་ལེགས་པོ། དཔེ་མི་སྲིད་ཕུན་སུམ་ཚོགས་པ་མེ་ཏོག་སྣ་ཚོགས། དེའི་ནང་བཞིན་གྱི་ད་རོལ་མོ་སྒྲ་སྙན་པོ་དང་དྲིལ་བུ་དང་བ་དན་དང་གདུགས་དང་རྒྱལ་མཚན་བཀྲ་ཤིས་རྟགས་བརྒྱད། ད་རྒྱལ་སྲིད་སྣ་བདུན་ལ་སོགས་པའི་མཆོད་པའི་རྫས་དེ་ཚོ་གྲ་སྒྲིག་བྱས། དེ་ནས་ནོར་ལོངས་སྤྱོད་གསེར་དང་དངུལ་དང་བཻ་ཌཱུརྱ་དང་མུ་ཏིག་དང་དེ་འདྲའི་གི་ལ་སོགས་པ་དང་དུག་ལོག་ཡིན་ན་ཡང་ད་རྣམ་པ་སྣ་ཚོགས་རིན་ཐང་ཅན་གྱི་གོས་དེ་ཚོ་གྲ་སྒྲིག་བྱས། དེ་ནས་ད་རྒྱུ་ནོར་ལོངས་སྤྱོད་དང་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་ཚོ་ཁྱེར་ས་བཀལ་ས་ཡི་ད་ཤིང་རྟ་500་ཡང་གྲ་སྒྲིག་བྱས་པ་རེད། ད་མོ་རང་གིས། དེ་ནས་ཤིང་རྟ་500་རེ་རེ་ལ་ཡང་དེ་ནས་མོ་རང་གི་ཡབ་ཡུམ་གྱི་འཁོར་དུ་གྱུར་པའི་བུ་མོ་500་དེ་ཚོ་ཞོན་བཅུག་ད་དེ་འདྲའི་བྱས་ནས་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཕུལ། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ལྷན་ཅིག་ཏུ་ད་ཚོང་དཔོན་གྱི་བུ་མོ་དང་ཡབ་ཡུམ་ཐམས་ཅད་ད་ཤིང་རྟ་500་དུ་ཞོན་ནས་ད་ཁོ་རང་ཚོ་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ནས་ད་ཆོས་ཞུ་ཡ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་གྱི་ཡིན་ཟེར་ད་དེ་འདྲའི་གི་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་ད་འཁོར་དཔག་ཏུ་མེད་པ་འདི་འདྲའི་ཁྱེར་ནས་ད་ཁོ་རང་ཚོ་ཤར་གྱི་ཕྱོགས་སུ་འགྲོ་བ་རེད་ད། འོ་འདུག་བྱས་ནས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་དང་ནི་ཁོ་རང་གི་འཁོར་དུ་གྱུར་པའི་ཚོང་དཔོན་གྱི་བུ་མོ་གཙོས་པའི་ད་འཁོར་500་ཐམ་པ་ཤིང་རྟ་500་ལ་ཞོན་ནས་ད་དེ་འདྲའི་བྱས་ནས་ཡུན་རིང་པོ་འགྲོ་དུས་ཙམ་པ་ད་ཡུན་རིང་པོ་བྱས་སོང་། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱིས་ག་རེ་མཐོང་བ་རེད་ཞུས་པ་ཡིན་ན། གྲོང་ཁྱེར་སྤོས་དང་ལྡན་པ་ཞེས་བྱས་ད་གྲོང་ཁྱེར་ཕུན་སུམ་ཚོགས་པ་ཅིག་མཇལ་བ་རེད། ད་གྲོང་ཁྱེར་དེའི་དངོས་གནས་ཁོ་རང་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་ལ་སྤོས་དྲི་བཟང་པོ་དང་ཙན་དན་དྲི་བཟང་པོ་དེ་འདྲའི་གི་དྲི་བཟང་པོས་ཁྱབ་བསྡད་པའི་ད་གྲོང་ཁྱེར་ཕུན་སུམ་ཚོགས་པ་ཅིག་མཐོང་བ་རེད། ད་གྲོང་ཁྱེར་དེ་གི་རིང་བའི་ཚད་འདྲ་བོ་ཡིན་པ་ཡིན་ན་དཔག་ཚད་12་ཡོད་པ། རྒྱ་ཆེ་བའི་ཚད་འདྲ་བོ་ཡིན་ན་དཔག་ཚད་12། དེར་མ་ཟད་ད་གྲོང་ཁྱེར་གྱི་ཕྱོགས་བཞི་དེ་ཚོ་ལ་ཡང་དངོས་གནས་ཁོ་རྫིང་བུ་ཕུན་སུམ་ཚོགས་པ་དེ་འདྲ་ཡོད་པ་དང་། གྲོང་ཁྱེར་གྱི་ས་གཞི་ཐམས་ཅད་དངོས་གནས་ཁོ་རང་མཛེར་མདོག་དང་ཚེར་མ་དང་རྩུབ་པོ་མེད་པ་ས་གཞི་དཔེ་མི་སྲིད་ཆ་སྙོམས་པོ། གསེར་གྱི་ཁ་དོག་ད་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན། འོ་དེ་འདྲ་གི་ད་སྤོས་དང་ལྡན་པ་ཞེས་བྱ་བའི་གྲོང་ཁྱེར་ཕུན་སུམ་ཚོགས་པ་ལྟ་ན་སྡུག་པ་ཡིད་དུ་འོང་བ་གྲོང་ཁྱེར་འདི་གི་དབུས་ཀྱི་བཞི་མདོ་ལ་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁྲི་རིན་པོ་ཆེ་རྣམ་པ་སྣ་ཚོགས་ལས་གྲུབ་པ། གཡས་གཡོན་ཐམས་ཅད་ལ་སྐྱེད་མོས་ཚལ་དང་མེ་ཏོག་རྣམ་པ་སྣ་ཚོགས་ཀྱི་དེ་འདྲའི་བཀྲམ་ཡོད་པ་ནི། སྟེང་ཕྱོགས་ནས་ད་དངོས་གནས་ཁོ་རང་གདུགས་དང་རྒྱལ་མཚན་བཀྲ་ཤིས་རྟགས་བརྒྱད་དང་། ཨ་ནི་རིན་ཆེན་སྣ་བདུན་གྱི་དེ་འདྲའི་ཁྱབ་བསྡད་ཡོད་པ་དེའི་དབུས་ན་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁྲི་རིན་པོ་ཆེ་རྣམ་པ་སྣ་བདུན་ལས་གྲུབ་པའི་དེའི་སྟེང་དུ་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་བཞུགས་ནས་དེ་ནི་འཁོར་སྟོང་ཕྲག་མང་པོ་དང་བརྒྱ་ཕྲག་མང་པོ་དང་བརྒྱ་སྟོང་ཕྲག་མང་པོ་དེ་འདྲ་གི་སེམས་ཅན་དཔག་ཏུ་མེད་པ་ལ་ད་དམ་པའི་ཆོས་ཟབ་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གསུང་བཞིན་པ་དེ་ད་ཁོ་རང་གིས་ཐག་རིང་པོ་ནས་མཇལ་བ་རེད་ད། འོ་དེ་འདྲ་གི་ད་གྲོང་ཁྱེར་སྤོས་དང་ལྡན་པ་ཞེས་བྱ་བའི་གྲོང་ཁྱེར་ཕུན་སུམ་ཚོགས་པ་ལྟ་ན་སྡུག་པ་ཡིད་དུ་འོང་བ་གྲོང་ཁྱེར་དེ་གི་དབུས་ཀྱི་བཞི་མདོ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་སྟོང་ཕྲག་མང་པོ་ལ་དེ་འདྲ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་ཡི་ཆོས་ཀྱི་འཁོར་ལོ་དེ་བསྐོར་བཞིན་པའི་ད་དེ་འདྲ་གི་གནས་ཚུལ་གཟི་བརྗིད་ཆེན་པོ་བྱིན་རླབས་ཅན་འདི་ཚོ་ད་ཁོ་རང་གི་ཐག་རིང་པོ་ནས་འདུག་མཐོང་དུས་ཙམ་པ་ལ། དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱི་སེམས་རྒྱུད་ལ་ད་དངོས་གནས་ཁོ་རང་ཉམས་རྟོགས་པ་བདེ་བ་ཁྱད་པར་དུ་འཕགས་པ་ཞིག་དེ་འདྲ་སྐྱེས་པ་རེད་ཟེར་གྱི་ཡོད་རེད། ད་ཁོ་རང་གི་སེམས་རྒྱུད་ལ་དངོས་གནས་ཁོ་རང་བདེ་བ་ཕུན་སུམ་ཚོགས་པ་དང་ཁྱད་པར་འཕགས་པ་ག་རེ་སྐྱེས་པ་རེད་ཞུས་པ་ཡིན་ན། དཔེར་ན་དགེ་སློང་བསམ་གཏན་དང་པོ་རྩེ་གཅིག་ལ་སྙོམས་པར་ཞུགས་དུས་ཙམ་ལ་ད་བདེ་བ་དཔེ་མི་སྲིད་ཀྱི་བདེ་བ་ཁྱད་པར་ཐུན་མོང་མ་ཡིན་པ་ཞིག་སྐྱེ་གི་རེད་ཟེར་གྱི་འདུག་དེ་ནང་བཞིན་གྱི་ད་བདེ་བ་དེ་ཁོ་རང་གི་རྒྱུད་ལ་དེ་འདྲ་སྐྱེས་པ་རེད་ཟེར་གྱི་ཡོད་རེད། ད་དེ་འདྲའི་གི་བདེ་བ་སྐྱེས་དུས་སུ་ད་ཁོ་རང་གིས་ག་རེ་དྲན་པ་རེད་ཞུས་པ་ན། འོ་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཁོ་རང་ད་དེ་འདྲའི་གི་ཆོས་ཀྱི་འཁོར་ལོ་དེ་འདྲ་བསྐོར་བསྡད་ཀྱི་འདུག་ ད་ང་ཚོ་འདི་འདྲས་ཀྱི་ད་ཤིང་རྟ་500་འདི་འདྲས་རྟ་སྒང་ལ་ཞོན་ནས་འགྲོ་བ་ནི་ད་འགྲིག་གི་མ་རེད་བ། གུས་ཞབས་དང་མེད་པ་ཆགས་ཀྱི་རེད་ཟེར་འདི་འདྲས་ཀུན་སློང་འཁོར་ནས་ད་ཁོ་རང་ཤིང་རྟ་ནས་མར་བབས། ཁོ་རང་ཤིང་རྟ་ནས་བབས་པ་མ་ཟད་ད་ཁོ་རང་གི་འཁོར་དུ་གྱུར་པའི་ཚོང་དཔོན་གྱི་བུ་མོ་དང་། དེ་ནས་འཁོར་བུ་མོ་500་དེ་དག་གིས་ད་ཤིང་རྟ་ནས་བབས་ནས་དེ་ནས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་བཞུགས་ས་གྲོང་ཁྱེར་སྤོས་དང་ལྡན་པ་ཞེས་བྱ་བ་ད་འདིའི་ཉེ་འགྲམ་སུ་ད་ག་ལེ་ག་ལེ་ད་ཁོ་རང་ཚོ་ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཕུལ་ཡག་གི་ཆེད་དུ་ད་གོམ་པ་བརྒྱབ་ནས་འགྲོ་བ་རེད་ད། འོ་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ད་འདིའི་རྗེས་སུ་ག་རེ་ཆགས་ཀྱི་ཡོད་མེད་དེ་ད་ལེ་ཚན་དྲུག་པ་དེ་ལ་ཞུ་ཡ་ཡིན། དེ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བར་བརྟེན་ནས་རྣམ་པ་ལྷན་རྒྱས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན།